ངེས་པར་འབྱུང་བ་ཟེར་ནས། ད་གང་ལྟར་གཙོ་བོ་གཙོ་བོ། སྡུག་བདེན་ཉེས་དམིགས་བསམ་ནས། ཨ་ནི་དེ་ལས་གྲོལ་འདོད་ཀྱི། ཨ་ནི་བསམ་པས་ཐར་པ་དོན་དུ་གཉེར་ཡ། ཅེས་སྦྱང་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་ནས་གཙོ་བོ་གཙོ་བོ་དེ། ཉོན་མོངས་ཀྱི་ཉེས་དམིགས་བསམ་ནས། འདུ་བྱེད་ཀྱི་སྡུག་བསྔལ། ཉོན་མོངས་པའི་ད་སྡུག་བསྔལ། ཉོན་མོངས་ཀྱི་ད་སྐྱོན་དེ་བསམ་ནས། ཉོན་མོངས་པའི་དགྲ་ལས་རྒྱལ་བ་བྱུང་ན་བསམ་པའི་འདོད་པ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དཔེ་གལ་ཆེན་པོ་རེད་ཤག་ཇི་ཙམ་གྱིས་ཉོན་མོངས་ཀྱི་ཉེས་དམིགས་མང་བ་མཐོང་དེའི་ཚོད་ཀྱིས་ཉོན་མོངས་པའི་དགྲ་ལས་རྒྱལ་བ་བྱུང་ན་བསམ་པའི་འདོད་པ་ཅིག་དང་། ཉོན་མོངས་ལས་ཐར་བའི་ཐར་པ་ཐོབ་ན་བསམ་པའི་བློ་ཅིག་ཤུགས་ཆེན་པོ་ཡོང་ས་རེད། ད་དེ་འདྲ་ཡིན་པ་ཡིན་དུས། ད་འདི་སྒོམ་སྟངས། འོ་རེད། ཐོག་མར་ངེས་འབྱུང་སྒོམ་དགོས་པའི་རྒྱུ་མཚན་དེ་བཤད། དེ་ནས་ད་ངེས་འབྱུང་སྒོམ་པའི་གོ་རིམ་ག་འདྲ་རེད་ཟེར་ལབ་ན། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་ཟེར། ད་འདི་བློ་ལྡོག་རྣམ་བཞི་ཏག་ཏག་རེད་ཤག་བློ་ལྡོག་རྣམ་བཞི། བློ་ལྡོག་རྣམ་བཞི་མ་གཞི་འདྲེན་སྟངས་མི་འདྲ་ཁ་ཤས་ཡོད་ས་རེད། རེད་དེ་ད་ཨ་མདའ་དེ། ནམ་རྒྱུན་ཨ་མདའ་བློ་ལྡོག་ཟེར་ཡ་དེ་འཁོར་བ་ལ་བློ་ལྡོག་ནས་ཨེ་ནི་ངེས་འབྱུང་སྒྲུབ་ཡ་དེ་ཕལ་ཆེར་ཅིག་སྦྱར་ཆོག་འདུག་བ་དེ་ལ། ད་དེ་འདྲ་ཡིན་པ་ཡིན་དུས་དལ་འབྱོར་དོན་ཆེན་རྙེད་དཀའ། དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་པ་བསམ་ནས་ཚེ་འདིའི་སྣང་ཤས་ལྡོག་ད། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་བསམ་པ་གཉིས་ཀྱི་ཐོག་ནས་ཕྱི་མའི་སྣང་ཤས་ལྡོག་བྱས་ནས་ད་གང་ལྟར་ངེས་འབྱུང་སྒྲུབ་ཡག་ཡིན་པ་རེད། བློ་ལྡོག་རྣམ་བཞི་ཟེར་ན་མིང་འདི་བཏགས་ན། ད་ལམ་རིམ་ཁ་ཐུག་ལ་ཡ་ཇོ་བོའི་སྐྱེས་བུ་གསུམ་གྱི་ལམ་རིམ་ཁ་ཐུག་ལ་ཨ་ནི་བློ་རབ་འབྲིང་ཐ་མ་གསུམ་ལ་ཕན་ཆེ་བ། འོ་དེ་འདྲ་གི་ཆེད་དུ་ཨ་ནི་སྒྲིག་སྟངས་དེ་མི་འདྲ་ཞིག་སྒྲིག་པ་ཡིན་པ་རེད། དལ་འབྱོར་དོན་ཆེན་རྙེད་དཀའ། འཆི་བ་མི་རྟག་པ། ངན་འགྲོའི་སྡུག་བསྔལ། ཨ་ནི་སྐྱབས་འགྲོ། ལས་འབྲས། དེ་ཡིན་དུས་ཙང་ནས་ད་གང་ལྟར་ཕྱི་མ་དོན་གཉེར་གྱི་བློ་སྦྱངས། ཨ་ནི་འཇིག་རྟེན་ཕྱི་མ་དེར་ཐབས་བསྟན་པ་སོང་དུས་ཙང་ནས་ཨ་ནི་སྐྱབས་འགྲོ་དང་ལས་འབྲས་དེ་གསུངས། བྱས་ཙང་ནས་སྐྱེས་བུ་ཆུང་ངུ་ད་བསྒྲུབ་བྱ་དེ་མངོན་མཐོ་བཞག་འོ་ད་དེ་སྒྲུབ་བྱེད་ཀྱི་ཐབས་དེ་གི་དེ་མངོན་མཐོ་དོན་གཉེར་གྱི་བློ་བྱུང་བའི་མཚམས་ལ་ཨ་ནི་མངོན་མཐོ་སྒྲུབ་པའི་ཐབས་ཆ་ཚང་དེ་གསུངས་བྱས། འོ་ད་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ཙམ་དུ་བློ་སྦྱང་མཁན་ཅིག་ཡང་ཨ་ནི་ད་ག་རང་ག་ཚོད་ད་ཁོ་རེ་ཐོག་མར་ཡིན་ཅིག་ག་ཞུ་བར་མངོན་མཐོ་དོན་གཉེར་གྱི་བློ་སྦྱང་ཡག་དང་མངོན་མཐོ་མ་ཐོབ་པའི་ཉེས་དམིགས། མངོན་མཐོ་ཐོབ་པའི་ཕན་ཡོན། ཨ་ནི་མངོན་མཐོ་ཐོབ་བྱེད་ཀྱི་ཐབས་ཆ་ཚང་བ་ཞིག་བསྟན་བྱས་འདུག་ཟིན་པ་རེད། ཕལ་ཆེར་འདིའི་སྐབས་ལ་ཡ་ད་བྱང་ཆུབ་སེམས་སྒོམ་ཡག་རང་ལ་ཐག་བཅད་ནས་གོ་རིམ་འདི་ལ་ཐུབ་པ་ཞིག་མ་འགྲིག་ཡག་མེད་འགྲོ་བསམ་གི། དེ་འདྲ་ཡིན་དུས་ད་ཚེ་འདིའི་སྣང་ཤས་ལྡོག་ཡག་ཅིག་ད་ཕྱི་མའི་སྣང་ཤས་ལྡོག་ཡག་གི་ལས་འབྲས་བསླུ་བ་མེད་པའི་ཚུལ་དེ་གཅིག་བྱས། དེ་ནས་འཁོར་བའི་སྡུག་བསྔལ། ད་འཁོར་བའི་སྡུག་བསྔལ་དེ་བསམ་སྟངས་དེ་གཤམ་དེ་བྱང་ཆུབ་སེམས་སྦྱོང་ཁ་ཐུག་གསུངས་བཞག་པ་དེ་ཡར་བླངས་ན་གསལ་པོ་ཞིག་རེད། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། དེ་གཤམ་དེ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ཟེར་དེ་རང་སྟེང་ལ་བསམ་ན་ངེས་འབྱུང་འགྲོ་ཡག་རེད་འདུག་བ། བསམ་མདོག་དང་འོ་ད་ཉོན་མོངས་ཀྱི་ཉེས་དམིགས་ཤུགས་ཆེན་པོ་དེ་ན་ཐོན་ཡོང་འདུག་བ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། སྐྱེ་རྒ་ན་འཆིའི་ད་སྡུག་བསྔལ་གྱིས་མནར་བསྡད་ཡག་ཅིག་ག་ས་ཤུགས་དྲག་ཆུ་བོ་བཞི་ཡི་བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་གསུངས་ཙང་ནས་ད་བཟློག་པར་དཀའ་བའི་ད་ལས་ཀྱི་འཆིང་བ་དམ་པོས་བཅིངས་ནས་དེའི་གཞན་དབང་དུ་སོང་བ་ཡིན་དུས་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་འདོད་ཀྱི་ཡོད་མ་རེད་དེ་རང་དབང་མེད་པར་ད་མྱང་དགོས་ཡ་ཅིག་ལས་ཀྱིས་བྱས་སོང་བ། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། དེ་འདྲ་འདྲ་བའི་ལས་དེ་ག་རེ་བསགས་པ་རེད། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཟེར་ཡ་དེ་གི་བདག་ཏུ་འཛིན་པའི་ད་གང་ཟག་གི་བདག་འཛིན་ལ་སྦྱར་ན་གང་ཟག་གི་བདག་ཏུ་འཛིན་པའི་བདག་འཛིན་དེ་ཨེ་ནི་རང་བདེ་བ་འདོད་སྡུག་བསྔལ་མི་འདོད། ཨོ་དེ་འདྲ་གི་ཐོག་ནས་ཨེ་ནི་གང་ལྟར་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་ད་རྣམ་རྟོག་གི་སྒྲོ་བཏགས་ནས་ཨེ་ནི་ག་ཚོད་ཀྱི་ཐུག་གི་ཡུལ་བཟང་ངན་བདེན་པའི་ད་བདེན་པའི་བཟང་ངན་ཨེ་ནི་ཀུན་རྟོག་གིས་བཏགས་ནས་ཨོ་ད་དེ་ལ་དམིགས་ནས་ཨེ་ནི་ཆགས་སྡང་སྐྱེ་བསྡད་ཡ། འདུག་སེ་ད་ཡོང་གི་ཡོད་པ་ཡིན་དུས་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། ལྕགས་ཀྱི་དྲ་བ་འདི་ནང་ཚུད་བསྡད་དུས་ཁོ་ཁ་སུ་རུ་རེད། འདི་སེལ་ཁག་པོ་འདི་དཔེ་ཞིག་ཁག་པོ་ཅིག་ཆགས་བསྡད་ཡོད་པ། ཆོས་ཀྱི་རྣམ་དཔྱོད་ཀྱི་ཤེས་རབ་རྐྱང་པས་སེལ་ཡ་མ་གཏོགས་སྨོན་ལམ་བརྒྱབ་ནས་སེལ་ཐུབ་ཀྱི་མ་རེད། ཞབས་བརྟན་བསྒྲུབས་ནས་སེལ་ཐུབ་ཀྱི་མ་རེད། བྱང་ཆུབ་སེམས་སྒོམ་པ་གཅིག་པོ་གིས་སེལ་ཐུབ་ཀྱི་མི་འདུག་བ། བདག་མེད་པའི་ལྟ་བ་མེད་ན་ཡང་མི་འདུག་བ། དེ་འདྲ་འདྲ་བའི་བདག་ཏུ་འཛིན་པའི་བདག་འཛིན་ ད་དེ་ཤེས་རབ་ཉོན་མོངས་ཅན་དེ་འདྲ་དེ་གང་ལྟར་ཡིན་དགོས་ལབ་ན་ཆོས་ཀྱི་བདག་འཛིན་གྱི་གཞི་བྱས་ཡིན་དགོས་པ། དེ་འདྲ་ཡིན་དུས་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ད་དེ་ད་རེད་ཤག་ཕྱི་དངོས་པོ་ལ་བལྟས་པ་ཡིན་ནའི་བདེན་གྲུབ་སྣང་བསྡད་ཀྱི་འདུག་ནང་མྱོང་བ་ལ་བསམ་བློ་བཏང་པ་ཡིན་ནའི་ཁོ་བདེན་གྲུབ་སྣང་བསྡད་ཀྱི་འདུག་ད་ཇི་ལྟར་སྣང་བ་ནང་བཞིན་ཞེན་བསྡད་པའི་བློ་དེ་ཨེ་ནི། གང་ཟག་གང་ལ་བརྟེན་ནས་བཏགས་པའི་ཕུང་སོགས་ཀྱི་ཆོས་དེ་ཡིན་ཏེ། ཨེ་ནི་ངོ་བོ་ཉིད་གྲུབ་པ་ཅིག་བློ་ལ་སྣང་བ་ལྟར་དུ་རེད་བསམ་ནས་དྲན་བསྡད་ན། དེ་ལ་བརྟེན་ནས་ཨེ་ནི་ག་ཚོད་དེ་བློ་ཡུལ་དུ་ཤར་བའི་ཐོག་ནས་ཨེ་ནི་ང་ཟེར་བློ་ལ་ཤར་བསྡད་པའི་ང་དེ་ཨེ་ནི་རང་བཞིན་གྲུབ་པ་འཛིན་པའི་ཁོ་ཡོང་ས་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ཀྱི་བདག་འཛིན་གྱི་ཨེ་ནི་གང་ཟག་གི་བདག་འཛིན་གཞི་བྱས། ཨེ་ནི་གང་ཟག་གི་བདག་འཛིན་དེའི་རྐྱེན་པས་ཨེ་ནི་ཆགས་སྡང་གི་ཉོན་མོངས་དེ་སྐྱེ། ཉོན་མོངས་གཞན་དག་གི་དེ་སྐྱེ། དེ་ལ་བརྟེན་ནས་ཨེ་ནི་ལས་བསགས། དེ་ལ་བརྟེན་ནས་ཨེ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་མཐའ་མེད་པ་ཅིག་ད་མྱོང་བསྡད་ཡ་དེ་ཡོང་བ་ཡིན་པས། ཨེ་ནི་ཉོན་མོངས་ལ་ཉེས་དམིགས་མཐོང་གི་འདུག་བ། ད་ཨེ་ནི་དགྲ་ནང་ན་འདུག་པས་ཉོན་མོངས་འདུལ་གསུངས་པ་ནང་བཞིན་གྱི། དངོས་གནས་རང་ད་དགྲ་དེ་རང་རྒྱུད་ལ་ཡོད་རེད། རང་གི་སེམས་རྒྱུད་ལ་ཡོད་རེད། ཉོན་མོངས་དེ་ད་རང་གི་དགྲ་ཆགས་ཀྱི་ཡོད་རེད། ད་དེ་ཡག་པོ་བསམ་བཏང་པ་ཡིན་ན། ད་ཉོན་མོངས་པའི་དགྲ་ལས་རྒྱལ་བ་བྱུང་ན་བསམ་པ་ཅིག་བློ་ལ་ཡ་གཅིག་སླེབས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས། འོ་ད་འཁོར་བའི་སྡུག་བསྔལ་བསམ་སྟངས་ནི་འདུག་སེ་ཡིན་པ་རེད།